བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་ང་ད་ལྟ་རང་ནང་ལ་སླེབས་ཚར་ཟིན། ནང་ལ་སླེབས་ནས་ཆུ་ཚོད་ཕྱེད་ཀ་འགྲོ་ཟེར། ཞོགས་ཀས་ནས་འགྲོ་ཆུ་ཚོད་ཕྱེད་ཀ་འགྲོ་སོང་། ནང་ལ་སླེབས་ནས་མཆོད་མེ་སྤར། ལག་པ་བཀྲུས་འགྲོ་དུག་ལོག་བརྗེ་པོ་བརྒྱབ་བྱས་པ། ཨ་ནི་ཆུ་ཚོད་ལ་ད་ནི་ངས་quick unboxing བྱེད་དགོས་བསམ་སོང་། ང་དེ་རིང་མང་པོ་དེ་ཉོས་མེད། ང་རང་དགོས་ཡ་དེ། ང་རང་དགོས་ཡ་དེ་དངོས་གནས་བྱས་ན་ང་ཅ་ལག་སྣ་ཁ་གསུམ་ཉོས་བྱས་ཡིན་པ། ཨ་ནི་གཅིག་དེ་རག་མ་སོང་ར། ཚོན་ཁྲ་རག་མ་སོང་། ཨ་ནི་འོ་དེ་ངས་རྗེས་ནས་ད་online ལ་ང་ཡིན། ཨ་ནི་ཆུ་ཚོད་ལ་ངས་unboxing བྱེད་ག་རེ་བྱེད་དགོས་བསམ་སོང་ལབ་ན། ང་དགུན་ཁ་ལ་གོན་ཇེ་ཀེ་ཅིག་ཉོས་ཡོད་ར། ཨ་ནི་ཇེ་ཀེ་དེ་ཁྱོད་རང་ཚོ་ཧ་གོ་ཡོད་ག་རེ་ཡིན་པ་འགྲོ་འདུག surprise། ངས་ཇེ་ཀེ་དེ་Neiman Marcus ནས་ཉོས་ཡིན་ར། Nordstrom དང་Neiman Marcus དེ་ཚོ་འོང་དེར་ཉོས་ཡིན་པ་དེ། ཇེ་ཀེ་དེ་ག་རེ་ཡིན་པ་འགྲོ་འདུག་ཁྱོད་རང་ཚོས་ལབ་ཤོག་ཇེ་ཀེ་དེ་ག་རེ་ལབ་ན། ཇེ་ཀེ་དེ་དེ་ག་རེ་ཁ་པེ་བ། ང་ན་ཨེ་ཤེས། ཇེ་ཀེ་དེ་ང་རང་ཁ་སང་ནས་online ལ་ལྟ་ཡིན་པ། ཇེ་ཀེ་དེ་ག་རེ་རེད་བ། ཁ་ཁར་གོ། ཁ་ཁར་དེ་དོ་ཚེ་ཕི་དོ་བ། མ་རེད་ཟིན། དེ་ཚེ་ཁོ་རང་། སོ་དེ་དོ་ཚེ་རྙེད་མ་སོང་། ད་དེ་ཤི་ས། ད་དེ་ཤི། དེ་ཡག་པོ་འདུག་དེ་གཞན་ཡང་ཁྱད་པར་ཁོ་མ་ལ། ཨ་ནི། ཇེ་ཀེ་དེ་ག་རེ་ལབ་ན་Canada Goose རེད། འདི་Canada Goose དེ་དོ། ག་འདྲ་འདུག་ལབ་ན། རྒྱབ་ལ་དོ་དེ་སོ་སོ་belt དོ་གལ་སྲིད་loose ཡོད་ན་སོ་སོ་belt གི་དེ་ནས་སོ་སོ་ག་གམ་གི་tight དགོས་བཟོས་འདུག་ར། ཨ་ནི་དེ་ལ་དོ་རྒྱབ་ལ་button། རྒྱབ་ལ་ནམ་རྒྱུན་ནས་ཨེ་འདྲའི་ཇེ་ཀེ་ལ་button ཡོང་གི་མི་འདུག་ཨ། དེ་ལ་button འདུག་ར། སོ་སོ་གོམ་པ་རྒྱབ་བྱས་མར་དེད་བྱས་ན་དཔེ་ལས་སླ་པོ་འདུག་དེ། ངས་ཁ་སང་online ལྟ་ཡིན་པ་དེ་ཇེ་ཀེ་དེ། ཏག་ཏག་ཕར་འགྲོ་རག་སོང་། ཨ་ནི་ནང་ལོགས་ལ་ག་འདྲས་ལབ་ན་ནང་ལོགས་ལ་ཨེ་འདྲ་དེ། དེ་འདུག་Canada Goose དང་འདུག་དེ་ནང་ལོགས་འདི་རེད། དེ་belt ཡོད། དེ་སོ་སོ་གལ་སྲིད་མ་གོན་ན་ཨ་ནི་སོ་སོ་འཁྱེར་ནས་འགྲོ་ཡ་བྱོས་ཨ། འོ་འདི་belt དེ་རེད། ཨ་ནི་འདི་ཇེ་ཀེ་དེ་ངེད་ཀྱི། ང་ལ་Canada Goose ཇེ་ཀེ་ཡོད་རེད་བ། ཡིན་ནའི་ངེད་ཀྱི་ཕ་གི་དེ་དཔེ་ལྗིད་པོ་ཚ་དྲགས་ནས་ང་ཅིག་གོན་གྱི་མེད་བ། གནམ་གཤིས་གྲང་མོ་ཆགས་ན་གོན་ཡ་མེད་བྱས་བྱས་ན་ཆོ་མི་འདུག་འདི་ང་རང་size ཏག་ཏག་རེད། དེ་size medium ཉོས་ཡིན་པ། དེ་size medium བྱས། ཨ་ནི་གལ་སྲིད་ཁྱོད་རང་དེ་belt འདུག་ཨ། འདི་belt འདུག་ཨ། གལ་སྲིད་ཁྱོད་རང་སུ་སྐམ་པོ་ཡོད་ན། སྐམ་པོ་ཡོད་ན་ཨ་ནི་འདི་ཡར་འཐེན་ཡ་དེ་ཕྲག་པ་ལ་རྒྱག་ཡ་འདུག་ར། ཨ་ནི་གལ་སྲིད་སོ་སོ་ཏག་ཏག་ཡོད་ན་གསུམ་འདུག size གཅིག་གཉིས་གསུམ་འདུག་ང་གཉིས་པ་དེ་ལ་དགའ་ནས་པ་ཏག་ཏག་འདུག་གསུམ་པ་དེ་ལ་དང་པོ་དེ་ལ་དགའ་ན་འགྲིག་ཤག་ཁྱད་མི་འདུག་འོ་འདྲ་རེད་ཤག་ཨ་ནི་གལ་སྲིད་ཁྱོད་རང་ཚོ་ཡང་ཏོག་ཙམ་སོ་སོ་tight འདྲ་པོ་གོན་ཡོད་ན་ཡང་དེ་སྦྱར་ཡ་འདུག་ར། ཨ་ནི་འདི་ཨེ་འདྲ་ཞིག་ལ་དེ་ཚེར་འདུག་ཁ་ཕྱེ་ཡ། ཁ་ཕྱེ་ཡ་འདུག་དེ་གལ་སྲིད་ཁྱོད་རང་ཚོ་ཡང་ང་ཚོས་ད་ཨེ་འདྲ་ཞིག་ལ་ཚེར་རྒྱག་གི་ར། Sign of any raccoons coming down from the ceiling, if you remember that viral video from 2 weeks ago. ད་ཚེར་རེ་རྒྱག་གི་ར། ཚེར་རྒྱག་ནི། ད་སོ་སོ་tight དགོས་ཡོད་ན་button རྒྱག་ཡ་འདུག་སོ་སོ་loose དགོས་ཡོད་ན་button མ་རྒྱག་ན་འགྲིག་འདུག་ར། ད་རྒྱབ་ལོགས་ལ་ཨེ་འདྲ་རེད། རྒྱབ་ལོགས་ལ་འདི་འདུག་རྒྱབ་ལོགས་དེ་ཁ་ཕྱེ་ཡ་ཚེར་འདུག་གལ་སྲིད་ང་འདི་ཁ་ཕྱེ་ན་ཡག་པོ་འདུག་ང་ཚོ་མཚམས་མཚམས་གོམ་པ་རྒྱག་ན་ཨེ་འདྲ་འགྲོ། མཚམས་མཚམས་མར་དེད་ཨེ་འདྲ་བྱས་ན་འགྲོ་ན་འདུག་ད་ཨེ་འདྲ་མར་དེད་ན་འདི་ཁོ་ར་tight ན་མར་དེད་དེ་tight འདུག་ཡང་མིན་འདི་ང་ཚོ་འདི་བར་ནས་ཡོད། བར་ནས་ཨེ་འདྲ་སྤེལ་ན་འགྲིག་གོ་བར་འདི་སྤེལ། འདི་size ཏག་ཏག་འདུག་དེ་ད་དུང་སོ་སོ་button འདི་ད་དུང་སོ་སོ་ཀྲབ་ཀྲབ་འགྲོ་ཁ་ས་loose དགོས་ཡོད་ན་button མ་རྒྱག་ན་འགྲིག་འདུག་རྒྱབ་ལོགས་button འདུག་ཨ་ནི་འདི་ག་ལ་འོ་རེད། དྲོ་པོ་བ་ནས་བྱས་ཨ་ནི་ཡང་པོ་བ་ནས་འདུག་ཉི་མ་ཉིན་གང་གོན་དེ་འདྲ་བ་ནས་གོན་ཐུབ་འདུག་གཞན་པ་ང་ག་ཅིག་སྔོན་མ་པར་ཀ་ཞིག་ཡོད་རེད། པར་ཀ་དེ་དཔེ་ལྗིད་པོ་འདུག་ཡ། ང་དེ་ཉོས་ནས་ཐེངས་མ་གཉིས་གསུམ་ར་གོན་ན་དེ་ནས་ཅང་གོན་མེད་ར། ང་དེ་བཞག་བཞིན་པ་ང་གོན་ཉོས་ག་ཅིག་ན་དཔེ་ལྗིད་པོ་རེད་ཤག་ར། ཨ་ནི་བཞག་བཞིན་ན་ནི་གོན་རག་གི་འདུག་དགུན་ཁ་ལ་ར། ད་གནམ་གཤིས་གྲང་མོ་ལ་ན་གོན་དགོས་འདུག་ཨ་ནི་ང་ཁ་སང་online ནས་check བྱས་ཡིན་པ། Canada Goose གི་website ལ་འགྲོ་ནས་check བྱས་ཡིན་ད། ཨ་ནི་འདི་འདུག་ར། ཨ་ནི་འདི་color ནག་པོ་ར། འདི་དོ། ཨ་ནི་འདི་སོ་སོ་ནམ་རྒྱུན་དུ་རྟག་པར་གོན་ནས་ར་བ་ནས་དྲོ་པོ་བ་ནས་བྱས་ཡང་པོ་བ་ནས་ཡག་པོ་འདུག་ད་ངས་ཀྱི་པར་ཀ་དེ་ཉོས་ནས་པར་ཀ་དེ་འདུག་ ཐེངས་མ་གཅིག་དང་གཉིས་མ་ཞིག་གོན་མེད། པར་ཀ་དེ་ང་ཐེངས་མ་གཉིས་མ་གཏོགས་གོན་མེད་རོ། ཐེངས་མ་གཉིས་རང་གཉིས་གོན་ཡོད་རོ་དེ། དེ་བ་ནས་རྒྱབ་ལོགས་བ་ཊན་དཔེ་ཡོད་རེད་དེ། དེ་གསར་པ་གསར་རྐྱང་འདྲ་བོ་ཅིག་བསྡད་ཡོད་རེད། ཌི་ཛའིན་གཅིག་པ་འདྲ་བོ་ར། ཌི་ཛའིན་གཅིག་པ་འདྲ་བོ་རེད་ར། ཡིན་ན་འདི་རེད་རེད་རེད་དོ། འདི་དཔེ་ལྗིད་པོ་འདུག་ཡ། ང་དཔེ་དུག་ལོག་འདི་ཚོ་ནམ་རྒྱུན་ར་དཔེ་ཡང་པོ་འདི་རེད་དང་མེད་དེ་ལྗིད་པོ་འདི་རེད་གོན་ན་ལས་ཀ་ལ་དཔེ་དཀའ་ལས་འདུག་སྤུ་གུ་ཁྱི་ཡང་ཇེ་ཀེ་ཊི་ཡར་གོན་མར་ཕུད་བྱས་ན་དཔེ་ལྕགས་སྲང་པོ་འདུག་ཡ། འོ་དེ་ཕྱིན་ནས་ངེད་ཀྱི་ཇེ་ཀེ་ཊི་དེ། འདི་ཇེ་ཀེ་ཊི་དེ་ཡག་པོ་དཔེ་བསྡད་ཡོད་རེད། གསར་པ་གསར་རྐྱང་རེད་ར། ང་ཐེངས་མ་གཉིས་མ་གཏོགས་གོན་མེད། འདི་ག་ཅིག་སྤུ་དེ་འདུག་ཨ། སྤུ་དེ་ཕ་ཡོད་རེད། ང་སྤུ་དེ་བེད་སྤྱོད་ཅིག་བཏང་མེད། ཉོས་ནས་ཕྱིན་ནས་སྤུ་དེ་བཀོལ་ནས་བསྡུས་བྱས་པ་ཅིག་གོན། སྤུ་གསར་པ་གསར་རྐྱང་དཔེ་ཡག་པོ་བསྡད་ཡོད་རེད་ར། ང་ག་རེ་བསམ་སོང་ལབ་ན། ང་འདི་ཇེ་ཀེ་ཊི་དེ་ཉོ་མཁན་ཡིན་ན་བཙོང་ཡ་ཡིན་ར། དེ་ལྟར་གསར་པ་གསར་རྐྱང་བསྡད་ཡོད་རེད། དེ་མ་ལྟ་ན་ཧ་གོ། དྲག་པ་ཅིག་ཡོད་མ་རེད། དཔེ་ཡག་པོ་རེད། སྤུ་དེ་ཡོད་རེད་ར། ནང་ལོགས་དཔེ་ཡག་པོ་ཡོད་རེད། ང་ཇེ་ཀེ་ཊི་འདི་བཙོང་ཡ་ཡིན་ར། གལ་སྲིད་ཁྱོད་རང་ཚོ་གལ་སྲིད་ངའི་གི་སབ་སི་ཀ་རའི་བར་དང་བི་ཌི་ཡོ་ལྟ་མཁན་དེ་ཚོ་ཡིན་ན། གལ་སྲིད་ཁྱོད་རང་ཚོ་ཇེ་ཀེ་ཊི་འདི་བཙོང་ཡ་ཡིན་ན་ཉོ་ཡ་ཡིན་ན་ང་སྒོར་མོ་1000་ལ་བཙོང་ཡ་ཡིན་ར། ང་1000་ནས་བ་བཅག་ཡ་མེད། 1000་བཙོང་ཡ་ཡིན་ར། ཁ་དེ་ཚོ་གོང་ཆེན་པོ་འདུག་དེ་ཚོ་ལས་སླ་པོ། ད་ལྟ་འདི་དེ་ཚོ་པ་ནས་ན་པ་ནས་གོང་བཅག་ཡ་ཡོད་མ་རེད་ལ། ཁེ་ན་ཌ་སྒུག་སོང་། འདི་དཔེ་ཡག་པོ་ཡོད་རེད། པར་ཀ་བྱས་འདི་སྦ་ཁུག་བྱས་ཚེར་བྱས་ནང་ལོགས་པ་འདི་དཔེ་ཡག་པོ་བསྡད་ཡོད་རེད་ར། འདི་ད། འདི་ལ་བ་ནས་དེ་བེལ་སོ་སོ་ཁྱེར་ཡོད། གལ་སྲིད་ཁྱོད་རང་ཚོ་གོན་ང་ཚོ་གོན་མ་ཐུབ་ན་ཧེང་ཅིན་འཁྱེར་གི་འདུག་ཨ། འོ་ད་ནི་འཁྱེར་ཡོད་རེད། ཡག་པོ་ཡོད་རེད་ཚང་མ། དཔེ་ཡག་པོ་བསྡད་ཡོད་རེད། གསར་པ་གསར་རྐྱང་བསྡད་ཡོད་རེད། ཨ་ནི་གལ་སྲིད་ཁྱོད་རང་ཚོ་ད་སྣང་བ་འགྲོ་མཁན་འདྲ་པོ་དང་གལ་སྲིད་ཉོ་ཡས་ན་ང་ལ་ལབ་ན་འགྲིག་གི་རེད། ང་སྒོར་མོ་1000་བ་བཅག་གི་མེད་ར། སྒོར་མོ་1000་རང་བཙོང་ཡ་ཡིན། ཁ་ཅིག་ནས་ཅ་ལག་དེ་ཚོ་གོང་ཆེན་པོ་དེ་ཚོ་གོང་། ང་རང་ཉོ་གར་འགྲོ་ན་བ་ནས་སྒོར་མོ་1་བ་ཌི་སི་ཀའུན་ཊི་རག་མ་སོང་ར། ད་རེས་འདི་ལ་བ་ནི་ཌི་སི་ཀའུན་ཊི་ཡོད་ལ་དེ་ཚོ་མ་ལ་ཡོད་མ་རེད་ལ། ཀེ་ན་ཌ་གུ་སི་དང་ད་མོན་ཀི་ལེར་དང་དེ་ནས་ཇེ་ཀེ་ཊི་གོང་ཆེན་པོ་དེ་ཚོ་འདུག་ཨ། དེ་ཚོ་ཌི་སི་ཀའུན་ཊི་ཡོད་མ་རེད་ལ། ཡིན་ནའི་ཁོང་ཚོ་གི་ཊེག་སི་རྒྱག་གི་མི་འདུག་ད་ད་ལྟ་འདི་ངས་ཀྱི་འདི་ལ་ག་ཚོད་སྤྲད་ལབ་ན། 995་སྤྲད་རེད་ར། ཨ་ནི་995་རེད་ཤག 995་རང་ལེན། ཊེག་སི་རྒྱག་མ་སོང་། གལ་སྲིད་ཊེག་སི་འདྲ་བོ་རྒྱག་ང་ཚོ་མེན་ཧེ་ཊན་ལྟ་བུ་ཉོས་ན་ཊེག་སི་རྒྱག་1000་ལྷག་ཙམ་འགྲོ་གི་རེད་བ། འདི་995་རང་ལེན་སོང་བཅག་མ། འོ་འདི་གཅིག་བྱས། ཨ་ནི་གཉིས་པ་འདི་ལ། གཉིས་པ་འདི་ལ་ཁ་སང་བློ་བཟང་ག་ཅེ་ཁ་སང་སྔོན་མ་ངས་ཐེངས་མ་གཅིག་ཨན་བོག་སི་སྔོན་མ་ཡིན་པ་ད་ཟླ་བ་གཅིག་ཨན་བོག་སིང་བྱས་རེད་བ། དེ་པར་ཕིའུམ། པར་ཕིའུམ་དེ་ཉི་མ་ཤ་ནེལ་ག་ཅེ་པར་ཕིའུམ་བྱས་ར། ཤ་ནེལ་ག་ཅེ་པར་ཕིའུམ་ཉོས་རེད་དེ། ཁ་ཚིག་མ་ད་ག་རང་ཉོས་ར། ཡིན་ནའི་ཁོ་པུ་ར་རྫོགས་ཚར་གི། ཁ་རང་རྫོགས་ནས་ཧབ་ཏ་ཁ་ཤས་ཤིག་འགྲོ་རེད། ཨ་ནི་ཁོ་འདི་ཉོས་རེད་ར། ཤ་ནེལ་ག་ཅེ། ནག་པོ་འདི་ཉོས་རེད། ཨ་ནི་འདི་ཁ་ཚིག་མ་ཉོས་རེད། གཅིག་པོ་གཅིག་རྐྱང་རེད། ད་ལྟ་བོ་ཏོལ་དེ་ཕ་གི་ཡོད་རེད། བོ་ཏོལ་དེ་ངས་ཕ་གི་བཞག་ཡོད་ནང་ལ། ཁ་ཅིག་སྦྱིན་པ་འདི་གི་འདུག་ཨ་ནི་འདི་འོ་དེ་ཁོ་འདི་གཅིག་ཨ་ནི་དྲི་མ་གཅིག་པོ་གཅིག་རྐྱང་ཉོས་རེད། རང་རང་ཉོས་རེད། དེ་ནས་ཤོ་པིང་དེ་ནས་སྔོན་ཆད་ང་ཨག་ག་ཅི་བུཊ་ཨག་ག་ཅི་བུཊ་འདུག་ཨ། དེ་སོལ་མཐུག་པོ་དེ། འོ་དེ་ཉོ་ཉོ་ཕྱིན་པ་ང་དངོས་གནས་སེམས་པ་ནང་ལ་འོ། ཀེ་ན་ཌ་གུ་སི་ག་ཅི་ད་སྐོར་འདི་རང་རག་གི་ཡོད་མེད་ང་ཧ་གོ་མ་སོང་ར། མཚམས་མཚམས་རག་གི་མི་འདུག་ཨ། ད་འོ་དེ་གཅིག་བྱས། ཨ་ནི་ཨག་ག་ཅི་བུཊ་དེ་གཅིག་ཉོ་ག་འགྲོ་ཕྱིན་པ། འོ་དེ་རང་ཨག་བུཊ་དེ་འདུག་ཨེ་འདུག་ར། ཡིན་ན་ང་ལ་ཀ་ལར་རག་མ་སོང་། ང་རང་དགོས་ཡ་ཀ་ལར་དེ་རག་མ་སོང་། ཨ་ནི་འདི་རེད་དེ། ཤ་ནེལ་ག་ཅི་པར་ཕིའུམ། ཁ་ཚིག་སྔོན་མ་རང་ཉོ་རྒྱུ་དེ་རང་རེད། ཁ་ཚིག་སྔོན་མ་བས་ན་དེ་རང་རེད། ཁོ་ཁ་ཚིག་མ་བྱུག་རྒྱུ་དེ་རང་རེད་ར། ཨ་ནི་དེ་མེད་འདྲ་རེད། ང་ཚོ་ཨེལ་བི་ལ་འགྲོ་རེད་ར། ལུའི་བི་ཊོན་ལ་འགྲོ་རེད་ར། ཉི་མ་ངེད་ཀྱི་ལུའི་བི་ཊོན་ག་ཅི་པར་ཕིའུམ་ཅིག་འདུག་ཨ། འོ་དེ་འདུག་གཅིག་པོ་གཅིག་རྐྱང་ར། ཡིན་ན་ཁོ་དྲི་མ་གཅིག་བཅད་དགའ་མ་སོང་། དྲི་མ་ཡག་པོ་མི་འདུག་ལབ་སོང་ར། ཨ་ནི་ཁོ་འདི་རང་ཁོ་རང་ཉི་མ་འདི་རང་བྱུག་ར། ཨ་ནི་འདི་རང་རང་ཉོ་གི་ལབ་སོང་། ཨ་ནི་འདི་ཉོས་རེད། ཨ་ནི་འདི་ལ་ག་ཚོད་རེད་ལབ་ན། ཊེག་སི་རྒྱག་མ་སོང་ཨ། ཚང་མ་སོང་ལྟ་ད། འདི་ལ་ག་ཚོད་རེད་ལབ་ན། འདི་ཁྱོད་ལ་འདི་ཇོ་ར་ནང་མང་པོ་སྤྲད་ས་ག་རེད། འདི་འདི་རེད་འདི། ག་རེད། ཕ་གི་ནང་བྱས། འདི་དངོས་གནས་བྱས་ན་འདི་ལ་སབ་ཊེག་སི། སེལ་ཊེག་སི། འདི་ཊེག་སི་རྒྱག་ཤག་དངོས་གནས་བྱས་ན་སྒོར་མོ་157་འདྲ་བོ་ཅིག་རེད་ཤག་ར། 157་རེད་ཤག་ར། ཊེག་སི་སྒོར་མོ་10་དང་པེ་ཤ་49་རྒྱག་ཤག་ར། ཨ་ནི་སྒོར་མོ་167་དང་པེ་ཤ་40་རེད་ཤག་འདི་ལ་ཊེག་སི་རྒྱག་ནས་ད། ཊེག་སི་མ་རྒྱག་ན་སྒོར་མོ་157་རེད་ཤག་འདི་ལ། ཊེག་སི་རྒྱག་ནས་167་དང་པེ་ཤ་40། འདི་པར་ཕིའུམ་འདི་གཅིག་ཉོས། ད་དེ་རིང་ཨན་བོག་སིང་ག་རེ་ལབ་ན། ང་འདི་ཇེ་ཀེ་ཊི་འདི་གཅིག་ཉོས་ཡིན། འདི་ཀེ་ན་ཌ་གུ་སི་འདི་ར། ཨ་ནི་འདི་པར་ཕིའུམ་འདི་གཅིག་ཉོས་ཡིན། ད་ག་རང་རེད། ཨ་ནི་ཨག་བུཊ་དེ་འདྲ་དང་ཀ་ལར་སའིཛ་ལ་ཚང་མ་འདུག་ང་ཀ་ལར་རག་མ་སོང་ར། དེ། ཀེ་ན་ཌ་གུས། ད། ཀྲབ་ཀྲབ་བྱས། ཀྲབ་ཀྲབ་བྱས། ཨ་ནི་ཡང་པོ་དྲོ་པོ་དཔེ་འདུག་ར། དཔེ་ཡག་པོ་འདུག་ཨ་ནི་རྒྱབ་ལ། རྒྱབ་ལ་དེ་འདྲ་འདུག་དེ་ཐིག་གསུམ་འདྲ་ཞིག་འདུག་ཐིག་གཉིས་འདུག་ཞྭ་མོ་དང་དེ་ཚོ་དེ་ནི་སའིཛ་ཏག་ཏག་འདུག་ར། དཔེ་ཡག་པོ་འདུག་འདི་ཡིན་འདྲ་རེད་ཤག་གལ་སྲིད་ཁྱོད་སོ་སོ་མ་གོན་ན། མ་གོན་ན་དེ་ལག་པ་ལ་འཁྱེར་བསྡད་ལ་དེ་མི་འདི་འདྲ་འཁྱེར་འདི་འདྲ་བྱས་འཁྱེར་ཤག་འདི་འདྲ་བྱས། འདི་འདྲ་ཡོད་འདི་འདྲ། འདི་འདུག་ཙང་། ཚོར། ཚོར་འདྲ་རེད། བར་ད། འདི་ད། འདི་ད་མི་འདི་གི་མ་ཁྱེར་ན་འགྲིག་ཤག་ཁྱེད་འདི་ཡང་པོ་འདུག་ཨང་ཚོ། སྨྱོན་པ་གི་གོན་རྒྱུ་རེད། མ་འདི་ཚོ་ཡང་པོ་འདུག་ཨང་ཚོ། འདི་ཁྱེར་ལབ་འགྲིག་ད་ཁྱེད་མི་འདུག་འདི། འདི་ད་མི་འདི་ཁྱོད་རང་གོན་ན་ད་དྲོ་བོ་བྱེད་ར། ནང་པོ་ལ་བསྡད་ན་ད་དཀོན་མཆོག་གསུམ་ས་བོན་དེ་ན་འགྲོ་ན་ད། མ་བུད་རང་བུད་རེད་ཤག་རྔུལ་ནག་བརྒྱབ་འདི་མི་འདི། ཨ་ནི་འོ་ཅི་འདི་ཡིན་འདི་འདི་ལ་བན་འདི་ཁྱེར་ཡ་ཡོད་རེད། འདི་ཁེ་ན་ཌ་ལ་ཁེ་ན་ཌ་ལ་དཔེ་ཡག་པོ་ཟེར་འདི། འདི་བན་ཨེ་འདྲ་ཁྱེར་རེད། ཁེ་ན་ཌ་ལ་ཁེ་ན་ཌ་ལ། སོ་སོ་ལག་པ་ལ་ཁྱེར་མ་ཐུབ་ཨེ་འདྲ་ཁྱེར་ཨེ་འདྲ་ཁྱེར་ན་སྨྱོན་པ་འདྲ་བོ་ཅིག་འདུག་ཡ་ཅོག་སོ་དང་། ཁེ་ན་ཌ་ལ་དཔེ་གྲང་མོ་ར། ཨ་ནི་འོ་འདི་རེད། ཨ་ནི་ལཱསི་ལ་ལབ་ཡ་ག་ལབ་ན་གལ་སྲིད་ཁྱོད་རང་ཚོ་ཁེ་ན་ཌ་གུས་གོན་དང་ཉོ་མཁན་དེ་འདྲ་ཡོད་ན་ང་ལབ་རོགས་བྱེད། ང་འདི་སྒོར་མོ་1000་ལ་བཙོང་ཡ་ཡིན། སྒོར་མོ་1000་བར་ལ་ང་རྒྱག་གི་མེད་ར། འོ་འདི་ལབ་ཡིན། ཨ་ནི་ཨོ་ཀི་ཌོ་ཀི་རེད། ཨ་ནི་དེ་རིང་ང་ཅི་ཨན་བོག་སིང་འདི་ད་ག་རང་ཡིན། ཚང་མ་ལོ་ལ་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་ད་ལྟ་ང་ཚོ་བི་ཌི་ཡོ་ད་རིང་ཞོགས་ཀས་ག་ཅི་བི་ཌི་ཡོ་འདི་ཚང་མ་བློ་བཟང་གིས་ཨེ་ཌི་ཊིང་བྱེད་ཀྱི་རེད། ཨ་ནི་ཨན་བོག་སིང་འདི་ང་ཁ་ཁ་བཏགས་ཀྱི་ཡིན་ར། འདི་ཁ་ཁ་ཅིག་བཏགས་ཀྱི་ཡིན། Okay, that's it. ཨ་ནི་ཚང་མ་ལོ་ལ་good night, have a good weekend. ཨ་ནི་སང་ཉིན་ང་ཧབ་ཏ་གཅིག་གུང་སེང་ཡིན། ཨ་ནི་maybe ང་བི་ཌི་ཡོ་བི་ལོག་གིང་ཨེ་བི་རི་ད་ང་ཆུ་ཊི་བསྡད་བསྡད་བར་དུ་ང་བི་ལོག་གིང་ཏེས་ཏེས་ཏེས་བྱེད་དེ་ཡིན་ར། བི་ཌི་ཡོ་ཏེས་ཏེས་བཟོ་ཡ་ཡིན་ཆུ་ཊི་བསྡད་ཤི་བར་ལ། ཡ་ཡ་ཨ་ནི་ཚང་མ་ལོ་good night, bye bye.